ཨ་ཡི་བེག་དང་བེག་ད་ལྟ་ང་ཚོ་དེ་སླེབས་དུས་ཤོ་པིང་བྱེད་ས་ག་རེ། Mister DIY། ད་ལྟ་ཀྲའི་ཇོང་ཀེ་ཧྥེ་གི་མ་དེ་ག་རང་རི་ཨ་ལའིན་སི་ཡོད། འོ་དེ་རྩ་དེ་ག་རང་ལ་འདི་འདུག DY DI DIY། DIY ལབ་དེ་ཚོང་བ་དེ། Lighting། དེ་རྒྱབ་དེ། DIY ལབ་ཨ་མ་ད་དེ་ལ་ཡོད་ཅ་ལག་འདི་འགྲོ་རེད། ཊར་གེཊ་འགྲོ། ཕྱི་རྒྱལ་ལ་མ་སོང་ན་ཊར་གེཊ་འགྲོ་ཡོད། ཅ་ལག་འདྲ་མི་འདྲ་ཡོད་རྒྱུ་ཅོ། ཨ་ནི་ཅིག་ཀ་ལེག་པི་མང་པོ་བྱས་ཡོད་རྒྱུ་འགྲོ་ཅི་རེད། ངས་ད་བེག་འདི་ཀ་ལེག་བྱས་ཡིན་པ་དེ། ནམ་རྒྱུན་ཀེ་ཧྥེ་ལ་འགྲོ་དུས་ག་ལ་ཁྱེར་ད་ནང་གཅིག་ཡོད་ཡོད་ནའི་ཀི་ག་ཅིག་དེ་ཆེ་དྲགས་ཤག་དེ་དེ་འགྲིག་ས་ཕལ་ཆེར། དེ་ཅ་ལག་ཤུ་ཟེར་དེ་ཟེར། དེ་ཅ་ལག་ད་ཚུར། དེ་ཚང་མ་མོ་ཊ་དང་འདྲ་བ་ཅིག་མེ་ཀ་ནིག་ཆེད་དུ། Mechanic in the sense། ག་རེ་བྱེད། གར་ཌེན། གི་དེ་ཡག་པོ་ཞུ་ད། ཀམ་པ་ནི་འདིར་འདུག་ད། DIY། ད་དེ་གི་ཞུ་ཟིང་ལངས་ཀྱི། འདུ་ཟི་མ་འདུ་ཟི་མ་གོ་ནི་མ་དེ་འདུ་གར་ཌེ་ནིང་ཆེད་དུ། གར་ཌེ་ནིང་ཆེད། གར་ཌེ་ནིང་འདུ་རེད་ཡོད། པེ་པལ་སི་འདུ། ད་གི་ཞུ་འདུག་ད་དེ། རྫིག་ཤོས་ཉེ་ས་ཞིག་ཡོད་ཡོད། དེ་གར་ཌེ་ནིང་ཡོད་འདུག་གི་དེ་ཡང་ཚེ་རིང་གི་ཚ་བོ་ཞིག་བཏོན་སོང་ད། དེ་ཁྱེད་སྦྱིན་པ་ད་ལྕགས་ཐག་དེ། ད་ཤི་མ་ཤི་འདུག་ཡ། ད་ཁྱོད་ཚོ་ཆུང་མ་སླེབས་པ་ཡིན་ན་ཧར་ཌི་ཝེར་ག་ཅིག་འདུག་ཉེ་ལ་ས་དེ་སྔས་མགོ་ད་ད། སྔས་མགོ་འདུག་ཚང་མ་འདུག་ད་ཆེན་པོ་དཔེ་འདུག་ཡ། ཉལ་ས་མ་བཙོང་ཟེར། ད་ཡོ་ག་དྲི་མ་བཙོང་ཟེར་ཤི་ཀེ་ཚང་མ་འདུག་དེ། རེད། སྦྱིན་པ་ག་ཅིག་དེ་འདུག་ག་དྲི་ག་ཅིག་དེ་ཆུ་ཚོད། ད་ནང་ཚོ་ཐོག་ཁར་སླེབས་འདུག་ད། དེ་ག་དྲི་ག་ཅིག་རེད་ཚང་མ། དེ། ཕོན་དང་ག་དྲི་ག་ཅིག་ལ་ཨེག་སེ་སི་རི་སི་སྐོར་བ་འོ་དེ་ཚོ་གང་ས་དུ་ཞུ་འདུག་གེ་སིང་ལངས། དེ་ངའི་བེག་དེ་གཉིས་ཉོས་པ། བེག་ཡག་པོ་རེད་འདུག་ད། དེ་ཡིན་ནའང་རོགས་དང་། ཚེ་རིང་། དེ་ཡི་སྙིང་རྗེ་མོ་འདུག་ངས་བཏོན་སོང་ཨ་ནི་དེ་ད་དང་ཤོས་བཏོན་སོང་ངས་ཁྱོད་ལ། དེ་ད་ལྟ་མཐོང་རོགས་མིག་ག་དེ་མིག་ཤེལ་པིན་ད་རེད་ཁྱོད་མཐོང་གོ་ཚང་མ། ད་ཁྱེད་རྫུན་མ་ལབ་མི་དང་ང་ད་བི་ཌིའོ་མ་བྱ་འོ་བསམ་སོང་། ད་བི་ཌིའོ་མ་བྱ་རང་བྱ་ཐུབ་སོང་གི་ཅ་ལག་ཡོད་མང་པོ་འདུག་ཅ་ལག་ཅི་རོགས་ཡོད་ཤི་མ་ཤི་དེ་ད། ཡོད་མང་པོ་འདུག་ཅི་རོགས་ཅ་ལག་ཡོད་སྙིང་རྗེ་མོ་འདི་འདྲ་བྱུང་མ་བྱུང་ཚོ་པ་རམ་པུ་ལ་ཡང་ན་དེ་ད་ག་ལེ་ད་ཡག་པོ་འདུག་ད། ང་དེ་དེ་ཚོ་ཉོས་ཡིན་པ། ཇོ་ལ་གཅིག་དོན་དག་ལ་དེ་བ་གེ་ཊི་བཀང་སོང་། ཇོ་ལ་གཅིག་དོན་དག་ལ་དེ་ཚོ་ལྟ་ཡི་ད། རྫུན་མ་ལབ་མེད་ད་འོ་ནས་ཁྱོད་རང་ཚོ་ཐེངས་མ་གཅིག་ད་སླེབས་འདུག་ད་དེ་ལ། རྗེས་མ་ང་ཡང་མ་ཡིན་ལོ། འགྲོ་སོང་བཏང་ཐུབ་ད། དེ་ལ་ཡིན། འོ་ནས་ཅ་ལག་ཤི་མ་ཤི་ཐུབ་ཅག་ཁྱོད་རང་ཚོ་ལྟ་ལྟ་ནས་ཉོ་ཡ་དྲན་ཉོ་ཡ་དྲན་ཡ་ཅོ། ང་ལ་དེ་བི་གོ་ལས་ཅོ། ཨོ། མིག་མཐོང་ར་ཉོ་ཡ་དྲན་ཡ་ཅོ་འོ་དེ་རེད་ཤི་ཀེ། དེ་པི་ལེ་ཊི་ག་ཅིག་ཀབ། ཤི་མ་ཤི་འདུག་ད་ལྟ་ང་ཚོ་ཐོག་ཁ་ནས་ཐོག་ཁ་ནས་མ་ལེན། ཐོག་ཁ་དེ་ལ་ངས་ད་ལྟ་དེ་ཅ་ལག་དངོས་གནས་ཡག་པོ་འདུག་བྱུང་མ་སླེབས་པ་ནས་ཁྱོད་ཚོ། ཨོ་ཁེ་ཨོ་ཁེ། ད་དེ་དེ་ལ་འདུག་ད་DIY ལ་མི་སི་ཊར་DIY དེར། ཀེ་དེ་ན་ལྷག་སྐྱེ་དཀོན་མཆོག་གསུམ། ཚེ་རིང་འདི་རེད་དེ་ག་སི་ཁྲིགས། ག་རེ་ཉོས་ཀྱི་ལེན་པ་དེ་ཉོས་འགྲིག་སེ་ད་ག་རེ་ཉོས་ཀྱི་ལེན་པ། དམ་བཅའ་ཁོ་ཉོ་མ་ཉིན་ཞིག་ཉོས་ཟིན་ནས་ཀུ་ཀུ་མོའི་ག་ཚད་དགེ་རྒན་ཀུ་ཀེ་ཞིག་བཏང་སོང་། དེ་ཨ་མ་ད་རླུང་རྒྱག་གི་འདུག་ད་ཡ་ཅི་མ་ཅིག་གིས་ང་སྒོར་མོ་4000་འགྲོ་སྐད། སྒོར་མོ་4000་ཤོ་པིང་ཅིག་བེག་གཞན་པ་ཉོས་འདུག་ངས་བེག་གཞན་པ་ཉོས། བེག་ཐང་ཅིག་འདི་ཀ་ལར་ནང་འགྲོ་མ་སོང་། ད་འགྲོ་མི། ད་འགྲོ་མི་གེ་བེག་ད་གེ་སྐོར་ར་མང་པོ་རྒྱག་ད་བྱུང་བྱ་དེ་བྱུང་། ཨ་མི་ཏཱ་བ་ཅན་གྱི་सब कुछ लसता। ཨ་མི་ཏཱ་བ་ཅན་གྱི་ད་बस हो गया लसता। आज का आज का हो गया। ད་ཚེ་རིང་གོ་འདི་བྱས་ལ་ད་ཝན་པ་ལ་སི་ནས་ཨའི་ཕོན་ཕར་བསྒྱུར་ཡ་ལ་ད། 20 30ལ། 2050ལ། ཨའི་ཕོན་ཡོད། ཇེ་ར་ག་བཙོང་གི་ར་དུས་ཡོད་རེད། ཨོ་དེས་དེས་དེས། Interior building. ད་ཁོ་ལ་ཡ་རུལ་སི། ཁོ་ལ་རུལ་སི་ཁོ་གང་ཅན་ཅན་འགྲོ་བསྡད་འདུག་ཁོ་ཐང་ཅི་ནས། སྤྱང་པོ་དཔེ་ཟེར། ཁོ་གང་མ་འདུག་ཡ་བ་འགྲོ་རུམ། ལག་པ་གཅིག་པ་བཟོས་མ་རེད། སྟབས་ཆར་ཐང་། देखो देखो, सब लोग देखो, चिकन है भाई, chicken. Chicken. Gym ཟེར་chicken. Hot case གང། Hot case གང། अब ये खाएगा हम लोग। अभी हम लोग है ताशी जोंग में, आलाजो के घर में। So we are about to have lunch and here is the salad. འདི་བཙིར་དགོས་དོ། བཙིར་ཡ་ཡོད་མ་རེད། ཡོད་ཀྱི་མ་རེད། So here we are. Salad boy. सलाद लेके जा रहा है मैं। I am a salad guy. དེ་ལྟ་ཟིན་དེ་ཁོང་ཚོ་ཆེ་པོ་ཞིག་बास्केट। ये खाना सब यहाँ रखा है, खाना सब यहाँ रखा है भाई। གོ་ལ། འོ་དེ་རེད་ཅི་ཀེན། འོ་དེ་ཤ། འབྲི་མོ་ཞིག་འབྲི་མོ། ཚ་ཚ་ཞིག་གི། ये है चावल। ག་ལེར་ཕིང་། ཕིང་དང་བིན་སི། དཱལ། पालक पनीर। पालक पनीर। ཞོ། ད་སེ་འདིར་འདིར། གེང་གེང་། All right. ད་ཁ་ལག་ཟ་ཟ་ཡིན། དེ་གནམ་གཤིས་སྐྱིད་པོ་ཆགས་སོང་། ད་ཆར་པ་ཆགས་ས་རེད། ཆར་པ་ཏིས་ཆར་རེད། སྐྱིད་པོ་ཡོད་སོང་། དེ་གང་ཚ་དེར་ཆར་པ་ཆགས་ཤུ་དེ་ཤི། ད་ད་བཀྲ་ཤིས་ལྗོངས་བསྡད་དེ་ཡོད། ཨོ་ཁེ། ཀེམ་ར་ཚོགས་པ་རོ་ཆགས་དེ་ཟེར་སོང་ད། དེ་ཨ་ཅག་གི་སོང་སོང་ནང་རེད། གྷི་རི་ནེ་རི། གྷི་རི་ནེ་རི། ཨ་ནི་དེ་ཨ་ལ་ཚོགས་སོང་ནང་རེད། ཁོ་ཚོ་ག་ཚོ་ཕལ་དེ་ད་རེད། སྟག་གཟིག་ཡན་དེ་ཤི། སྟག་སེན་དེ་ཤི་བེ་ལ། སྟག་སེ་ཤིང་ཡན། རེད་ད། དང་པོ་ང་ཚོ་འདི་ཕྱིན་པ། དང་པོ་མཚན་ལ་ང་ཚོ་ཨ་ཅག་བློ་གྲོས་ནང་ལ་ཁ་ལག་ཟ། ཧ་ཧུ་ཕྱིན་བསྡད་ཡིན་པ། དེ་རིང་ཨ་ལ་ཚོ་ནང་ལ་ལན་ཆི་རེད། ལན་ཆི། ཨོ་དེ་འདྲ་རེད་ལ། བཀྲ་ཤིས་ལྗོངས་ལ་ལོས་ལོས་ཚ་སོ་སོཕ་ཊི། འདི་པུས་ཏུ་དེ་ལ། འབར་གེ། འབར་གེ། क्या कर रहा? क्या कर रहा? वो खाने दो कुत्ते को। वो खाना खाना तो डिस्टर्ब कर रहा है। कैसा है तू, हाँ? देखो, वो छोटा बच्चा खाना खा रहा है। ये बंदा है ना, ये खतरा है, खतरा है ये। ये कुत्ता को मार रहा है ये। ये कुत्ता को मार रहा है, देखो। ये लोग नीचे देखो, जुआ खेल रहा है। ད་ཙམ་ཙམ་མང་པོ་ན་རེད་འུར་ད། ཀོ་ལི་ཊི་ལགས། ཨ་སེ་གཅིག་པུ་ཕྱིན་བསྡད། ཕྱི་ལོགས་ལ་ཆར་པ་རྒྱག་བསྡད། ཆར་པ་ག་འདྲ་རྒྱག་ཡོད་ད། ཆར་པ་ག་འདྲ་ཞིག་ལེ། ཨོ་མོ་ལེ། སྐྱིད་པོ་འདུག་ཨ། ཁ་སྐྱིད་པོ། ཁ་ལག་ཟ། ཆར་པ་རྒྱག་དེ་ལས། ཆར་པ་རྒྱག་གོ་རེ་གོ་རེ། ཨ་མ་དེ་སེ་ར་གི་དེ། ཨ་བོལ་བའི། སེ་ར་ཡོད་སེ་ར། སྐྱིད་པོ་རེད་ཤག་ལ་སྐྱིད་པོ། གནམ་གཤིས་སྐྱིད་པོ་ཞིག་སྟོན་ད། ཆར་པ་རྒྱག་སེ་ར་རྒྱག་རེད། ག་འདྲ་རྒྱག་ཆོག་འདུག་སེ་ར། ཨ་ཡ་བའི། དེ་ཚེ་རིང་ལས་ཨ་ཞིག་ཏུ་སྐུལ་ཚར་ཡང་། ཏན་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 ཏན། ར། དེ། དེ། ཡག་པོ་ཆགས་ཡོད་དོ། བི་ལུ་ར་ཇ། ཨའི་སི་ཀེ་པུ་ཆི་ནོ་ཟེར། ཨའི་སི་ཀེ་པུ་ཆི་ནོ། དེ་ནང་ལ་ཧྥ་རེན་ཆི་པི་རེ་སི། ཨ་མེ་རི་ཀ་ནོ་རེ་ཌི་ཕྱིན་བཞག་ཡོད་རེད། འདི་ནས་སི་ཕར་ལ་བླུགས། ཨ་ནི་འདི་ནས་གང་མ་སོགས་ཏིང་གི་ཆི་ལ་འདི་ནང་བླུགས་ཡ། འོ་དེ་བཏུང་ཡ་རེད་ལ་ཡིན། སྦོབ་སོ་འཐུང་གི་འདུག་སྦོབ་སོ་དེ་འཐུང་གི་འདུག་ཨ་ལ་ཡིན། སྦོབ་སོ་རེད་དེ་ཚོ། མ་རེད། དེ་ནི་ག་རེ་དེ་ཀོ་ཧྥི་དེ་བླུགས་མ་རེད། ཀོ་ཧྥི་རྫི་རུ་རོ་ཡ་སྦོབ་སོ་ནང་ལོགས་ལ། ད་ལྟ་སྦོབ་སོ་ག་འདྲ་ཞིག་ཉོ་བ་ཤ། अब इसके ऊपर जाएगा अमेरिकानो। ཨ་མེ་རི་ཀ་ནོ་ཐོན་ཟིན་རེད། ནང་ལ་ཀེ་པུ་ཅི་ནོ་གོ་ཅི་དེ། ཨ་ཙི་གི་སང་། དེ་ག་འདྲ་ཟེར་རེད། དེ། སྦོབ་སོ་གང་བྱས། བ་ལ་ཀོ་ཧྥི་བྱས། འོ་མ་བྱས། ཨའི་སི་བྱས། This is called ice cappuccino. མངར་མོ་ཡོད་མ། སོ་སོ་བླུགས་ཡ་རེད། ཅི་ནི་བླུགས་ཡ་ན་དེ། སོ་ཤིང་ཟ། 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 བེ་ལུ་ལ་ལབ་ཚར་དང་། བེ་ལུ་ཅི་ནི་ཅི་ནི། ཅི་ནི་དུ་ཐུང་མ་ཅིག་ཨའུ་ཏུ་ཨེམ་བེ། ཧབ་ཤི་ནི་ཡ་འདི་ཏུང་། འདི་ང་ཚོས་བཟོས་ཡོད། ཕ་བཟོས་ཡོད། ད་དེ་ན་ཅི་ནི་དུ་སིག་ལུ་ར་ཨམ། ཀྲུ་ཀྲུ་དང་ཡ། དེ་ཀྲུ་ཀྲུ་དང་ཁྱེར་ཤི་ད། ཀྲུ་ཀྲུ་དང་ཁྱེར་ཤི། ཀྲུ་ཀྲུ་དང་ཁྱེར་ཤི། ན་ཤུ་གར་ཧྥི་རི། དེ་ཝ་ཊར་པུ་རུཕ་ག་ཅི་རེད། ཊིམ་བར་ལེན། ཊིམ་བར་ལེན་ཝ་ཊར་པུ་རུཕ་བྱས་ཡོད་དེ་རེད། ད་དེ་ཡང་ཡག་པོ། བ་རི་སི་ཏ་ལབ་ཙེ་ཁོ་ལ་མ་ལ། ལབ་ཙེ་ད་དེ་ཅི་ནི་དེ་བླུགས་དུ་འཐུང་དུ་དེ་ག་འདྲ་སེ་པ་རེ་ཤན་དེ། ཀོ་ཧྥི་འོ་མ་སྦོབ་སོ། ཡ། ད་དེ་ཀྲུ་ཀྲུ་སི་ཏ་ར། ཨའུ་ལ་སྤྲད་དེ་ར་ཀེ་པུ་ཆི་ནོ་ཞིག་ཀྲུ་ཀྲུ་ཡག་པོ་དང་། ཁོ་ད་ཡོད་མ་རེད། ཏག་ཏག་འགྲོ་ཅི། ཅི་ནི་བླུགས་དེ། ཏག་ཏག་ཏག་གྲང་མོ་རེད། ད་དེ་ཀོ་ཧྥི་ག་ལོས་ར་ལས་མོ་ཁོང་ངོ་ཅི་ཀོ་ཧྥི་ག་འདྲ་ཡོད་ར་ཧ་མ། ཀོ་ཧྥི་བླུགས་ཡོང་། ཨའི་སི་ཀེ་པུ་ཆི་ནོ་ལ་རེད་ད་དེ་ལ། གར་པོ་ཞེ་དྲག་མི་འདུག་དེ་ན་བླུགས་ས་ཡོད་པས། དེ་ཅི་ནི་མེ་ཆོར་ད། འདི་དེ་ཡ། ཌའི་རེག་ཊི་རེད་འདི་ད། ཀྲུ་ཀྲུ་བཏང་བས་ད་ཀྲུ་ཀྲུ། ད་ཀྲུ་ཀྲུ་བཏང་བ་འདི་ཌི་ཛའི་ན་རེད་ད་པས་ཀྲུ་ཀྲུ་བཏང་བ་རོ། ད། ཀོ་ཧྥི་གར་འགྲོ་དུ་བླ་ཁྲ་དང་། ཊེ་སི་ག་འདྲ་ལི་འདུག་ཊེ་སི་ནམ་རྒྱུན་ཀེ་ཧྥེ་བཏུང་དུས་ག་ལ་ཅིག་ལི་ཡོད་ཡ། འོ་དེ་ལི་དེ། འོ་དེ་ཀོ་ཧྥི་བིན་སི་ཡག་ལོས་ར། ཁོ་ཡང་ཅང་བཏུང་ཚར། ལའིཊ་ཆུ་ཚོད་དེ་ལའིཊ་ཚར་ར་ཟེར།